གི་ལ་རེད། ཁྱོད་ཚོ་ཡིད་པའི་དེ་ཚོ་ངོས་འཛིན་ཐུབ་པ་བཟོ་དགོས་རེད། ངས་ཁ་སང་ལབ་ཡིན་པ་ར། ཡ་ཡ། ད་ཁྱོད་ཚོ་ངོས་འཛིན་བྱས་ཡ་རེད་ད། ཨ་ནི་དང་པོ་ལ་འདི་ཡིན་ད། ཕུན་ཚོགས་བསོད་ནམས། ཕུན་ཚོགས་བསོད་ནམས། གོ་གི་དེ། ཁྱོད་རང་ཡིན་ད། ཁྱོད་རང་ག་རེ་ཡིན། འགྲིག་ན་མ་འགྲིག་ན་ག་ཡ་མ། ཁྱོད་རང་ག་རེ་ཡིན་ན་ཅིག་ལབ་ཤོག་དང་འགྲིག་རེད་ལོ། ཕུན་ཚོགས་བསོད་ནམས་ཡིན་ད། ས་ལ་ད་ད་ཞབས་ཀྱུ་སུ་མ་ཟླུམ་པོ། ཟླུམ་པོ་ཟེར་ན་དབྱིབས་ག་འདྲ་ར་བ་ཞིག་རེད། གོ་གོ། ཟླུམ་པོ། ཁ་སང་ང་ཚོ་སྒང་ལ་མང་པོ་འགྲོ་ཡོད་ར་ཡི། ཟླུམ་པོ་ཟེར་ན་ག་འདྲ་འདྲ་བོ་ཡོད་རེད། ཕུན་ཚོགས་བསོད་ནམས། Zylinder, Zylinder. སྐད་ཆེན་པོ་བྱས་ད་ག་ཡ་མ། ནོར་ན་ག་ཡ་མ་རེད། ང་ཚོ་ཚང་མ་ད་ལྟ་ཡི་གེ་སྦྱང་ཡ་ཡོད་ར། ཟླུམ་པོ་ལབ་ན་ག་ལབ་རེད། ཧ་གོ་མ་སོང་། ཡ་ཡ། ཨ་ནི་གཞན་པ་ཟླུམ་པོ་ལབ་ན་འགྲེལ་ཧ་གོ་མཁན་ཡོད། འགྲེལ་བཤད་རྒྱག་མཁན་ཡོད། ཟླུམ་པོ། ས་ལ་ད་ད་ཞབས་ཀྱུ་སུ་མ་ཟླུམ་པོ། པ་ན་རོ་པོ། ཟླུམ་པོ། འདི་སྤོ་ལོ་དེ་ཚོ། ད་ག་རང་དཔེ་ཡག་པོ། སྤོ་ལོ་ཡོད་དེ་ཚོ་ག་ལབ་རེད། ཟླུམ་པོ་ལབ་ར། ཡ་ཕུན་ཚོགས་བསོད་ནམས་ཧ་གོ་སོང་། ག་འདྲ་ལབ་སོང་། སྤོ་ལོ། སྤོ་ལོ་མ་རེད་ད། སྤོ་ལོ་ལ་ང་ཚོ་སྤོ་ལོ་རང་ཟེར་གི་རེད། བོལ་སྤོ་ལོ་ཟེར་གི་རེད། སྤོ་ལོ་གི་བཟོ་ལྟ་ཞིག་འདུག་ཨ། དབྱིབས། The shape of ball we call it ཟླུམ་པོ་ར། ས་ལ་ད་ད་ཞབས་ཀྱུ་སུ་མ་ཟླུམ། པ་ན་རོ་པོ། ཟླུམ་པོ་ར། ཨ་ནི་སྤོ་ལོ་མ་ཡིན་པ་ཟླུམ་པོ་གི་དཔེ་བཞག་ཡོད། དཔེ་བཞག་ད། ཕུན་ཚོགས་བསོད་ནམས། སྤོ་ལོ་འདྲ་བོ་འདྲ་བོ་ཡིན་རྒྱུ་ཞིག་དཔེ་བཞག་ད། Basketball. ད་ག་རང་བཱ་སི་ཀེཊ་བོལ། ད་ག་རང་དཔེ་ཡག་པོ། ཡ་ཡ། ཨ་ནི་དེ་ནས་འདི་ཡིན་ད། བསྟན་འཛིན་ནོར་བུ། ཁྱོད་རང་ཡིན་ད། བསྟན་འཛིན་ནོར་བུ་ཡིན་ད། ས་ལ་ད་ད་ག་མ་ཟླ་གམ། ཟླ་གམ་ལབ་ན་ག་ལབ་རེད། ས་ལ་ད་ད་ག་མ་ཟླ་གམ། ཟླ་གམ་ལབ་ན། གོར་གོར་ཤེལ་དཀར། ད་ག་རང་དཔེ་ཡག་པོ། ཨེག་སི་ལེན་ཊི། གོར་གོར་ཤེལ་དཀར་སྟོན་རྒྱུ་འདྲ་བོ་དེ་ལ་ག་ལབ་རེད། ང་ཚོ་ཟླ་གམ་ལབ་ར། ཡ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། དེ་ནས་འདི་ཡིན་ད། བསྟན་འཛིན་གཡུ་སྒྲོན། ལ། ཁྱོད་རང་ཡིན་ད། ཤོག་ཟུར་ལབ་ན་ག་ལབ་རེད། ཤ་ན་རོ་ཤོ། གའོ་ཟ་ཞབས་ཀྱུ་ཟུ་ག་ས་ཟུར། ཤོག་ཟུར་ལབ་ན། དབྱིབས་ག་འདྲ་འདྲ་བོ་ཞིག་ཤོག་ཟུར་ལབ་ན། པི་ར་མིཌ་ཧ་གོ་ཨ། འདི་ཨེ་འདྲ་ཅིག་འདུག་ཨ། པི་ར་མིཌ། པི་ར་མིཌ། ནོ། འདི། མ་རེད། ཤོག་ཟུར་ལབ་ན་འདིར་ད། ཁུབ། ཨ་ཡ། ང་ཚོ་ཌའི་སི་ཡ། ཌའི་སི། ང་ཚོ་རུ་བིག་རྩེད་མོ་རྩེ་ཤེས་ཡ། ཕ་ཚིན་ཨང་ཀི་སེར་པོ་སེར་པོ་མོག་མོག་འདྲེས་ཤེས་ཡ། It has a six sides. Six side. ར། Six face. ངོས་ག་ཚོད་རེད། དྲུག་ཡོད་ར། ངོས་ག་ཚོད་རེད། ཨང་ཀི་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་ཟེར་ནས་བྲིས་ཡོད་ར། རུ་བིག་ང་ཚོ་རྩེད་མོ་རྩེ་ཤེས་ཡ། དེ་ཚོ་ལ་ག་ལབ་རེད། ཤོག་ཟུར་ལབ་ར། ཨོ་ཁེ། ད་རང་། ལགས་སོ་རྒན་ལགས། ཨ་ནི། ཡ་ཡ། ག་ཡ་མ་རེད། ག་ཡ་མ་རེད། ལབ་ནས་འགྲིག་གི་རེད། ཅིག་ལབ་ནས་འགྲིག་གི་རེད། ཨ་ནི་བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། ཁྱོད་རང་ཡིན་ད། ས་ཞབས་ཀྱུ་སུ་རུ་ཟུར། གའོ་ས་ཞབས་ཀྱུ་སུ་མ་གསུམ། ཟུར་གསུམ་མ་ལབ་ན་ག་ལབ་རེད། ཊྲའི་ཨེང་གལ། ད་ག་རང་ཊྲའི་ཨེང་གལ། ཨ་ནི་དཔེ་བཞག་ད། ཅ་ལག་ག་འདྲ་འདྲ་བོ་ཞིག་ཡོད་རེད། ཊྲའི་ཨེང་གལ་ཡིན་རྒྱུ་ཞིག་ང་ཚོ་ལ་དཔེ་བཞག་ད། པི་ར་མིཌ། ད་ག་རང་པི་ར་མིཌ། པི་ར་མིཌ་ལབ་ར། ཨ་ནི་ང་ཚོ་ཟུར་གསུམ་ཡིན་རྒྱུ་དེ་ལ་ལབ་ར། འདི་རེད་འདྲ་བོ་ཞིག་ལ། ཟུར་གསུམ་མ་ལབ་ར། པི་ར་མིཌ། ཨ་ནི་འདི་ཚོ་ཟུར་འདྲ་བོ་མ་སོང་ན་གསུམ་ཡོད་རེད་ལབ་ཡ་དེ་ར། ཨ་ནི་གཞན་པ་དེ་ཚོ་ཟུར་གསུམ་མ་ལབ་ན་ཧ་གོ་ས་རེད། ཏིས། ཏིས། ཡ་ཡ། ད་ཁ་སང་ང་ཚོ་ཟུར་གསུམ་མ་གི་དཔེ་མང་པོ་བཞག་ཚར་ད་ལོ། པར་རིས་ནང་ལ་བསྟན་ཚར། དེ་རིང་ཡང་བསྐྱར་ཅིག་བསྟན་ཡིན་ད་ལོ། འདི་ཚོ་ཚང་མ་ག་རེ་རེད། ཟུར་གསུམ་མ། ཟུར་ག་ཚོད་འདུག་ཟུར་གཅིག་གཉིས་གསུམ་འདུག་ར། ཟུར་ལབ་ན་ག་ལབ་རེད། འདི་ཟུར་གཅིག་ར། དཔེར་ན་ཅོག་ཙེ་གི་ཟུར་ཨེཇ། EDGE ཨེཇ་ལབ་རེད། The edge of the table. The edge of the house. ར། ཟུར་གསུམ་མ་ལབ་ན་ཊྲའི་ཨེང་གལ་འདི་འདྲ་འདྲ་བོ་ཞིག་ལབ་ར། རྒན་ལགས། དེ་མཐོང་སོང་། ཅོག་ཙེ་གི་ཟུར་དེ་ཚོ་ལ་ག་ལབ་རེད། ཨེཇ། འདི་ལ་ཟུར་ལབ་ར། རྒན་ལགས། ལབ་ད། བསྟན་འཛིན་འཇིགས་མེད་ལབ་ད། ང་མཐོང་གི་མི་འདུག་གཞན་པ་དེ་ཚོ་མཐོང་གི་འདུག་ཨེ། ང་ལ་མཐོང་མི་འདུག་ཨ་ལས་དེ་འགྲོ་ཚར་ཤག་ག་འདྲ་འགྲོ་རེད། ད་མཐོང་གི་འདུག་ཡ་ཡ་ཡ། དེ་ད་འདི་མཐོང་སོང་། ཅོག་ཙེ་འདི་མཐོང་སོང་། ཅོག་ཙེ། ཊེ་བལ་འདི་ལ་ཟུར་ག་ཚོད་འདུག་གཅིག་གཉིས། གསུམ། བཞི་འདུག་ར། ཅོག་ཙེ་ཟུར་དེ་ཚོ་ལ་edge ལབ་ར། འདི་ད་EDGE། Of ར། Table. Edge of the table. འདི་ཅོག་ཙེ་དེ་ལ་edge ཟུར་འདུག་གས། ཟུར་མི་འདུག་ར། Round table ར་འདུག་ར། The round table no have no edge ར། ད་ང་ཚོ་triangle ལབ་ན་ཧ་གོ་སོང་། ཧོ། ཟུར་གསུམ་མ་ཟེར་ན་ཟུར་གསུམ་ཡིན་རྒྱུ་དེ་འདིར་ང་ཚོ་ད་ལྟ་སྒང་ལ་ངས་པར་མང་པོ་བསྟན་ཡིན་པ་དེ་ཚོ་རེད་འདུག་ར། ཟུར་གསུམ་མ་ལབ་ན། ཡ་ཡ། ཨ་ནི་དེ་རྗེས་ལ་འདི་ཡིན་ད། སོ་འདྲེན། སོ་འདྲེན་ཁྱོད་རང་ཡིན་ད། ཨ་ནི་ས་ཉ་ཏོ་སྙ་ཞ་སྙུ་ང་སྙུན། ས་ལ་ཏོ་ཏ་ཞ་ཏོ་མ་ཏུམ། སྙུན་དུམ་ལབ་ན་ག་འདྲ་འདྲ་བོ་ལབ་སོང་། སྙུན་དུམ། ས་ཉ་ཏོ་སྙ་ཞ་སྙུ་ང་སྙུན། ས་ལ་ཏོ་ཏ་ཞ་ཏོ་མ་ཏུམ། སྙུན་དུམ། ངས་ཁྱོད་རང་clue སྤྲད་དགོས་ད། Hint ལབ་ར། Clues. Cone shape. Ice cream གི་ཝ་ལ་གི། ད་རང་དཔེར་ན་ང་ཚོ་མཆོག་པ་ཞིག་རེད་ཡ། Ice cream. Ice cream གི། དེ་འདྲ་སུའི་གོར་གོར་འདྲ་བོ་བྱེད་རྒྱུ་ཡ། འོག་ལ་མར་ཁྲ་བོ་བྱས་སྒང་ལ་སྦོམ་པོ་ཡ་ཡིན་རྒྱུ་ར། དཔེར་ན་ང་ཚོ་ཞྭ་མོ་ཁ་ཤས་འདུག་ར། ཞྭ་མོ་འདི་ལས་ཕར་འདི་རེ་བྱས་སྒང་ལ་དེ་འདྲ་བྱེད་རྒྱུ་དེ་འདྲ་འདུག་ཨེ། དེ་ཚོ་ལ་ག་ལབ་དགོས་རེད་ང་ཚོ། འདི་སྙུན་དུམ་ལབ་ར། གཞན་པ་དེ་ཚོ་ལྟ་ལོ། ངས་འདིར་ཅིག་བྲིས་དགོས་ལོ། འདི་མཐོང་སོང་། ཡ་ཡ། ངས་ད་ལྟ་ཆེན་པོ་བཟོ་ག་ལོ། དེ་མཐོང་སོང་། ང་ཚོ་ice cream ཡ་མཆོག་པ་ཞིག་རེད། འདི་ནི་མཆོག་པ་ཞིག་རེད་ཟེར། ཨ་འདྲས་སུ་གོར་གོར་ཡིན་རྒྱུ་ཞིག་འདུག་ཨེ། འདི་ནས་ཕར་ཆེན་པོ་འདུག་འོག་ལ་མར་ཁྲ་བོ་ཁྲ་བོ་རེད་འདུག་ར། དེ་ལ་ག་ལབ་རེད། སྙུན་དུམ་ལབ་རེད། ས་ཉ་ཏ་སྙ་ཞ་སྙུ་ང་སྙུན། ས་ལ་ཏ་ཏ་ཞ་ཏུ་མ་ཏུམ། སྙུན་དུམ། དེ་བཟོ་ལྟ་དེ་ལ་སྙུན་དུམ་ལབ་ཀྱི་འདུག་ར། ད་གཞན་པ་དེ་ཚོ་ཧ་གོ་སོང་། འདི་ངས་པར་རིས་བསྟན་བཞག་ཡ་ད་ལོ། ཡ་ཡ་ཡ། ད་ངས་མ་བསད་བཞག་ཡིན་ད་ལོ་དེ། ཨོ་ཡ། ཨ་ནི་དེ་རྗེས་ལ། བསྟན་འཛིན་འཇིགས་མེད་ཡིན་ད། བསྟན་འཛིན་འཇིགས་མེད། ལགས། ཁྱོད་རང་ཡིན་ད་ལོ། ཨ་ནི་འ་འོག་ཇ་ན་རོ་འཇོ་ང་འཇོང་། པ་ན་རོ་པོ། འཇོང་པོ་ཟེར་ན་དབྱིབས་ག་འདྲ་འདྲ་བོ་ཞིག་རེད། མགོ་ཚོས་མ་སོང་། ག་ལབ་པས། འདི་ཡི་གེ་དེ་གཅིག་ཀློག་དང་། འ་འོག་ཇ་ན་རོ་འཇོ་ང་། འ་འོག་ཇ་ན་རོ་འཇོ་ང་འཇོང་། པ་ན་རོ་པོ། འཇོང་པོ། ཨོ། འཇོང་པོ་ཟེར་དེ་དབྱིབས་ག་འདྲ་འདྲ་བོ་ཞིག་ལབ་ཡོད་རེད། སྒོ་ང་གི་བཟོ་ལྟ། སྒོ་ང་བཟོ་ལྟ། རེད། ད་རེད་ད། སྒོ་ང་གི་བཟོ་ལྟ་དེ་ཚོ་ལ་ང་ཚོ་འཇོང་པོ་ཟེར་གི་ར། इसको Sphere shape. དེ་རེད་མི་འདུག་རྒན་ལགས་oval try བྱེད་དང་། དེ་སྒོ་འདི་འདྲ་རེད་ད། AMERICA. ཁ་སང་ངས་འདི་པར་འདི་བསྟན་སོང་ཁྱོད་ཚོ་ལ། དེ་མཐོང་སོང་། སྒོ་ང་ཡ་ར། ང་ཚོ་ཟ་ཡ་སྒོ་ང་egg། དེའི་བཟོ་ལྟ། ཡང་མིན་ན་འདི་American football rugby ཡིན་ལབ་ར་འདི་ལ། དེ་གི་བཟོ་ལྟ་དེ་ལ་ག་ལབ་རེད། འཇོང་པོ་ལབ་ར། འ་འོག་ཇ་ན་རོ་འཇོ་ང་འཇོང་། པ་ན་རོ་པོ། ཧ་གོ་སོང་། ཡིན་ནའི་འདི་ང་ཚོ་ཟླུམ་པོ་རེད་མི་འདུག་ར། ནང་བཞིན་ང་ཚོ་football ནང་བཞིན་མི་འདུག་ར། དེ་ཏིས་ཡ་མི་རིང་པོ་ར་འདུག་ར། སྒོ་ང་བཟོ་ལྟ། ཡང་མིན་ན་American football rugby ལབ་ཀྱི་འདུག་ཨ། དེའི་བཟོ་ལྟ་དེ་ལ་ག་ལབ་རེད་ང་ཚོ། ཧ་གོ་སོང་། ཡ་ཡ་ཡ། འདི་ཧ་གོ་ཚར་ད། ད་ང་མ་གསལ་ཡིན་ད་ལོ། ཨོ་ཁེ། ཨ་ནི་དེ་རྗེས་ལ་བསྟན་འཛིན་མཚོ་མོ་ཡིན་ད། ལགས། ཁྱེད་རང་ཡིན་ད། ཀ་ས་ལ་ཏ་ད་ཞ་ཏུ་མ་ཏུམ། ཀ་དུམ་ལབ་ན་ག་ལབ་རེད། ང་དེ་ཧ་གོ་མ་སོང་། ཡ་ཡ་ཡ། ད་ཁ་སང་ངས་pillar ཀ་བ་མང་པོ་པར་བསྟན་སོང་ཡ། Cylinder. དེ་ཀ་བ་མང་པོ་འདུག་ཡ། ཀ་བ། ཁང་པ་གི་ཀ་བ། ཀ་བ་འདུག་བ། དེ་ཀ་བ། ང་ཚོ་ཁང་པ་ལ་ཀ་བ་ཡོད་ར། པི་ལར། ཀ་བ་གི་དབྱིབས་དེ་ག་ལབ་རེད། ཀ་ཟླུམ། ཀ་ས་ལ་ཏ་ཏ་ཞབས་ཀྱུ་དུ་མ་ཟླུམ། ཀ་ཟླུམ་ལབ་ར། ཧ་གོ་སོང་། གཞན་པ་དེ་ཚོ་ཧ་མ་གོ་ནས་དེ་ལྟ་ལོ། ཀ་ཟླུམ་ལབ་ནས་དེ་རེད་འདུག་ར། ཁ་སང་སྔོན་མ་ང་ཚོ་སློབ་ཚན་ཁྲིད་ས་ཡིན་པ་ར། དེ་ཚོ་དབྱིབས་དེ་ཚོ། ཨོ། ཡ་ཡ་ཡ། ཨ་ནི་ད་ཏིས་གོ་ངས་འདི་ཡོན་ཆོད་ཅིག་ཁྲིད་ཀྱི་ཡིན་ད། ཁྱོད་ཚོ་འདི་མགོ་ཡག་པོ་ཚུད་མི་འདུག་ཁ་སང་ར། ཨ་ནི་འདི། ས་ག་བཏགས་སྒ་ན་རོ་སྒོ་རོ་སྒོར། ས་ག་བཏགས་སྒ་ན་རོ་སྒོ་རོ་སྒོར་སྒོར་ལབ་ན་སྒོར་སྒོར། སར་ཀལ་ར། རའུན་ཌི། རའུན་ཌི་ཤེབ། སར་ཀལ། སར་ཀལ་ལབ་ར། དཔེར་ན། འདི་ཕུན་ཚོགས་བསོད་ནམས་ཀྱི་འགྲམ་དེ་པར་རིས་ནང་ལོགས་ལ་འདི་འདུག་ཡ། ཝརལ་ཌི་མེབ་མཐོང་གི་འདུག་པར་རིས་ནང་ལོགས་ལ། བསྟན་འཛིན་ཕུན་ཚོགས། བསྟན་འཛིན་ཕུན་ཚོགས་གོ། ཨོ་དེ། དཔེར་ན་ང་ཚོ་ཧ་ཡང་ཁ་ཆེ་ཡོད་རེད། ཧ་ཡང་ཁ་ཆེ། ཧ་ཡང་ཁ་ཡ། དེ་ག་འདྲའི་ཤེབ་ག་འདྲ་ཡོད་རེད། རའུན་ཌི་ཤེབ་ར། ཧ་གོ་སོང་། དེ་མཐོང་སོང་། རའུན་ཌི་ཤེབ། དེ། སོ་སོ་མཐོང་སོང་། འདི་ཚོ་ཚང་མ་འདི་ཚོ་ག་རེ་འདི། འདི་ལ་སར་ཀལ་ལབ་ར། སྒོར་སྒོར་ལབ་ར། སྒོར་སྒོར། སྒོར་སྒོར་དེ་མཐོང་སོང་། དཔེར་ན་ང་ཚོ་དེ་ལག་པ་གོ་ཀྲི་ཡ་བེང་གལ་ཡོད་རེད། བེང་གལ། བུ་མོ་དེ་ཚོ་དེ་ལ་ག་རེ་བཏགས་གི་འདུག་བེང་གལ་བཞག་གི་འདུག་དཀྲིས་གི་འདུག་ཨོ་དེ་ལ་ག་ལབ་རེད། སྒོར་སྒོར་ལབ་ར། སྒོར་སྒོར། དཔེར་ན་ང་ཚོ་ཨ་མཆོག་རྒྱག་ཡ་སྒོར་སྒོར་དེ་འདྲ་ཡོད་རེད། ཨོ་དེ་ཚོ་ལ་ག་ལབ་རེད། སྒོར་སྒོར་ལབ་ར། ཨོ་སྒོར་སྒོར་ལབ་ན་ཧ་གོ་སོང་ད། སྒོར་སྒོར། ཟླུམ་པོ་ལབ་ན་ང་ཚོ་བོལ་ཡོད་ར། ཕུཊ་བོལ། བཱ་སི་ཀེཊ་བོལ་དེ་ཚོ་ག་རེ། ཟླུམ་པོ་ར། དབྱིབས། ཡ་ཡ། ཨ་ནི་ཟ་ལ་བཏགས་ཟླ་ཁ་མ་ཁམ། ཟླ་གམ་ལབ་ན་སྒོར་སྒོར་སར་ཀལ་གྱི་ཕྱེད་ཀ་སྟོན་རྒྱུ་དེ་ལ་ག་ལབ་རེད། ཟླ་གམ་ལབ་ར། ཟླ་གམ། ད་ངས་ཁྱོད་ཚོ་དཔེ་གཞན་པ་བཞག་གོ། ཟླ་གམ་ལབ་ན། ཨི་གི་ལུ་ལབ་ན་ཧ་གོ། ཧ། ཨི་གོ། དཔེར་ན་གངས་ནང་དེ་ཡི་མི་དེ་ཚོ་ཁང་པ་ག་འདྲ་བཟོ་ཡོད་རེད། གངས་ནང་ཁང་པ་དེ་འདྲ་ར་བཟོ་ཡོད་ར། ཧ་གོ་སོང་། དེ་ལ་ག་ལབ་རེད། ཨི་གི་ལུ་ལབ་རེད། དེ་ཕྱེད་ཀ་སྒོར་སྒོར་ཕྱེད་ཀ་སྟོན་རྒྱུ་ར་བ་ཞིག་འདུག་ཡ་དེ། ཨོ། དེ་ལ་ག་ལབ་རེད། ང་ཚོ་ཟླ་གམ་ལབ་ར། ཧ་གོ་སོང་། ད་སྒོར་སྒོར་ཕྱེད་ཀ་སྟོན་རྒྱུ་དེ་ལ་ཟླ་གམ་ལབ་འདུག་ར། ཟླ་གམ། ཡ་ཡ། ད་ཁྱོད་ཚོ་ཐེངས་མ་གཉིས་པ་འགྲོ་གི་ཡོད་ད། འདི་ལོ་ཡག་པོ་ཉན་མ་གཏོགས། ཨ་ནི་བྲིས་གཞི་ཁ་སྐོང་མ་ལབ་ན་ཟུར་ཚང་མ་གཅིག་པ་ཡིན་ངེས་ར། ཧ། ཟུར་ཚང་མ་རིང་ཐུང་གཅིག་པ་ཡིན་ངེས། ཧ། དཔེར་ན་ཁྱོད་ཚོ་ད་འདི་བྲིས་གཞི་ཁ་སྐོང་མ་རེ་རེ་ནི་མི་གཅིག་གཅིག་འདུག་ཡ། ང་ཚོ་འདི་འཛིན་གྲྭ་ཚོགས་ས་དེ། ཧ་གོ་སོང་། བྲིས་གཞི་ཁ་སྐོང་མ་ལབ་ན་ང་ཚོ་ད་ཟུར་ཚང་མ་གཅིག་པ་ཡིན་ངེས་དེ་ལབ་ཡོད་ད་ལོ། ཧ་གོ་སོང་། དེ་རྗེས་ལ་ཤོག་ཟུར་ལབ་ན། ག་ལ་སོང་། ད་གིན་ང་ཚོ་བསྟན་ཡིན་པ། ཤོག་ཟུར་ལབ་ན། ཁིའུབ། ད་གིན་ང་ཚོ་འདི་བསྟན་ཡིན་པ། རུ་བིག་ཁྱོད་ཚོ་རྩེད་མོ་རྩེ་ཡ་ཞིག་འདུག་ཡ། ཨང་ཀི་མཚན་ཐོ་ཕར་ཚུར་འབྲི་ཡ་ཡི། དེའི་བཟོ་ལྟ་དེ་ལ་ག་ལབ་རེད། ཤོག་ཟུར་ལབ་ར། ཟུར་གསུམ་མ་ལབ་ན་ཊ་རི་ཨེང་གལ། ཤོག་གསུམ་ཡིན་མཁན་དེ་ར། དཔེར་ན་པི་ར་མིཌ་སྒང་གི་གཅིག་དཔེ་བཞག་སོང་ར། དེ། ནི་བྲིས་གཞི་ནར་མོ་ལབ་ན་ཤོག་གཉིས་གཅིག་པ་བྱས། ཤོག་གཉིས་གཉིས་གཅིག་པ་ཡིན་ངེས་ཕར་ཚུར་རིང་པོ་འདྲ་བོ་དེ་ལ་ག་ལབ་རེད། བྲིས་གཞི་ནར་མོ་ལབ་ར། དཔེར་ན་ང་ཚོ་ཁང་པ་སྒོ་ཡོད་རེད། ཧའུ་སི་ཌོར། ཁང་པ་སྒོ་གི་བཟོ་ལྟ་དེ་ག་རེ་རེད་ཟེར་ན་བྲིས་གཞི་ནར་མོ་རེད་ཟེར་ར། ཨ་ནི་སྨྱུག་དུམ་ལབ་ན་ངས་ད་ལྟ་ལབ་སོང་། ག་ལབ་སོང་། ས་ཉ་བཏགས་སྙ་ཞབས་ཀྱུ་སྨྱུ་གུ་སྨྱུག་ས་ལ་ཏ་བཏགས་སྨྱ་ཞབས་ཀྱུ་དུ་མ་དུམ། སྨྱུག་དུམ་ལབ་ན། Ice cream cone. ཨའི་སི་ཀྲིམ་ཀོན་ཤེབ་གི་བཟོ་ལྟ་དེ་ལ་ག་ལབ་རེད། སྨྱུག་དུམ་ལབ་ར། སྨྱུག་དུམ་མོ། ཆགས་པ་ཤེས་རིག་དེ་གི་བཟོ་ལྟ་དེ་ལ་སྨྱུག་དུམ། ཨ་ནི་ལེབ་ལེབ་ལབ་ན་ཕ་ལེཊ་ར། དཔེར་ན་ཅོག་ཙེ་དེ་ཕ་ལེཊ་རེད་ཤག་ཅོག་ཙེ་དེ་ལེབ་ལེབ་རེད་ཤག་ཟེར་ར། ཡ་ཡ། ཨ་ནི་འཇོང་པོ་ལབ་ན། འཇོང་པོ། ད་ལྟ་རང་དཔེ་བསྟན་སོང་ཨ། སྒོ་ང་དེ་ཕུཊ་བོལ་རག་བི་དང་། རག་བི་བྱས་སྒོ་ང་ང་ཚོ་ཟ་ཡག་གི་དེ་ཚོ་གི་དབྱིབས་དེ་ལ་ག་ལབ་རེད། འཇོང་པོ་ཟེར་གི་ར། འཇོང་། ཨ་ནི་ནར་མོ་ལབ་ན་མར་རིང་པོ། དཔེར་ན་ང་ཚོ་ཕ་མི་གཅིག་ཐག་རིང་པོ་འགྲོ་རེད། སྐེ་ལ་ཁ་བཏགས་གཡོག་གི་རེད། ཁ་བཏགས་དཀར་པོ་ཞིག་གོང་ས་མཆོག་ང་ཚོ་ས་ཆ་དེ་ལ་ཕེབས་སླེབས་རེད། མི་ཚང་མ་ཁ་བཏགས་རིང་པོ་ཞིག་འཁྱེར་ནས་སླེབས་ཀྱི་འདུག་ཁ་བཏགས་དེ་ཚོ་ག་རེ་ཟེར་ན་ནར་མོ་རེད་ཟེར། རིང་པོ་རེད་ཤག་ཟེར་ར། ཁ་བཏགས་ནར་མོར། ཀ་ཟླུམ་ལབ་ན་ག་ལབ་སོང་། ངས་ད་ལྟ་ར་དཔེ་བསྟན་ཡིན་པ། ཁྱོད་ཚོ་ཀ་བ་ཧ་གོ་གི་ཡོད། ཀ་བ་པི་ལར། པི་ལར། པི་ལར་བཟོ་ལྟ་དེ་ལ་ག་ལབ་རེད། ཀ་ཟླུམ། དཔེར་ན་ཁྱོད་ཚོ་བུད་འགྲོ་ཡོད་ར། ཤེལ་དཀར། ཤེལ་དཀར་སྐབས་སུ་ཁེན་ཌལ། ཡན་ལག་པགས་རེད། ཁེན་ཌལ། ཁེན་ཌལ་གི་བཟོ་ལྟ་དེ་ལ་ག་ལབ་རེད། ཀ་ཟླུམ། ཀ་ཟླུམ། ཧ་གོ་སོང་། ཡན་ལག་དཔེར་ན་ག་རེ་དེ་ལོ་སི་ལ་གི་པ་ར། དཔེར་ན་ཁྱོད་ཚོ་འདི་འདྲའི་ནང་ལོགས་ལ་ཇ་འཐུང་རེད། ཆེ་གི་ཕོར་བ་དེ་འདྲའི་ནང་ལོགས་ལ། ཕོར་བ་དེ་ཚོ་ཨ་འདྲའི་རའུན་ཌི་ཤེབ་འདུག་ར། དེ་ལ་ག་ལབ་རེད། ཀ་ཟླུམ། དེ་བཟོ་ལྟ་དེ་ལ་ར། ཧ་གོ་སོང་། ཡ་ཡ་ཡ་ཡ། ད་ང་ཚོ་སྒྲུང་དེ་འགྲེལ་བཤད་རྒྱག་གི་དྲན་སོང་། དུས་ཚོད་འདང་ས་ལོག་མ་རེད། ཁྱོད་ཚོ་ང་ཚོ་དུས་ཚོད་རྫོགས་སོང་ར། ཨོ། ཡ་ཡ། ད་ངས་སྒྲུང་དེ་དེ་ནས་མགྱོགས་པོ་མགྱོགས་པོ་འགྲེལ་བཤད་རྒྱག་གི་ཡིན་ལོ། ང་ཚོ་དུས་ཚོད་འདང་དེ་ལྟ་གོ་ལོ། འཛིན་གྲྭ་གཉིས་པ་ཀ་ནང་ལ་སྒྲུང་འགྲེལ་བཤད་རྒྱག་ཨ་ནི་དེ་ཚིག་ཚང་མ་འགྲེལ་བཤད་རྒྱག་དྲི་བ་དེ་ཚོ་ཚང་མ་འགྲོ་ཚར་ད་ལོ། ང་ཚོ་སྒྲུང་དེ་མར་འགྲེལ་བཤད་རྒྱག་ཏོ་ལྟ་ཡིན་ད་ལོ། ཨ་ནི་ཁྱོད་ཚོ་ཆུ་ཚོད་ལབ་ན་ཧ་གོ་ཡ། ཆུ་ཚོད། Watch, clock. ཆུ་ཚོད་ང་ཚོ་གྱང་སྒང་ལ་བཞག་ཡོད་རེད། ནང་ལ་བཞག་ཡོད་རེད། གྱང་སྒང་ལ་ཆེན་པོ་དེ་འདྲ་བཞག་གི་ར། ཨ་ནི་ལག་པ་སྒང་ལ་བཞག་གི་རིསི་ཊི་ཝ་ཆི་ལབ་ཡོད་རེད་ཡ། དེ་ནི་ཆུ་ཚོད་ལབ་རེད། ཨ་ནི་དྲིལ་བརྡ་ལབ་ན་ཨ་ལམ། ཆུ་ཚོད་ལ་ཏི་ཏི་ཏི་ལབ་ནས་གྲག་ཡོད་རེད། ཁ་པར་ནང་ལ་ང་ཚོ་ཆུ་ཚོད་དྲིལ་བརྡ་དེ་ཚོ་གཞས་དེ་ཚོ་བཞག་ཡོད་ར། གཞས་སྙན་པོ་དེ་འདྲ་སོ་སོ་དགའ་ཡ་དེ་འདྲ་མི་འདྲ་བཞག་ཡོད་ར། ཨ་ནི་ང་ཚོ་ཞོགས་ཀས་སློབ་གྲྭ་རྗེས་ལུས་མ་ཐེབས་ཡ་ཆེད་དུ་ག་རེ་རེད། ཆུ་ཚོད་ཨ་ལམ་སྒྲིག་གི་རེད། ཆུ་ཚོད་དྲིལ་བརྡ་སྒྲིག་གི་ར། ཧ་གོ་སོང་། ཆུ་ཚོད་དྲིལ་བརྡ་ལབ་ན་ཆུ་ཚོད་ཀྱི་དྲིལ་བརྡ། ཚང་མ་ཧ་གོ་སོང་། ཧ་གོ་སོང་། ཡ་ཡ། ཕུན་ཚོགས་བསོད་ནམས། ཕུན་ཚོགས་བསོད་ནམས་ཧ་གོ་སོང་། ཆུ་ཚོད་ཀྱི་དྲིལ་བརྡ་ལབ་ན། ཧ་གོ་སོང་། ཡ་ཡ་ཡ་ཡ། ཧ་གོ་ཡིན་ན་རྗེས་ལ་ངས་འགྲེལ་བཤད་རྒྱག་ཅིག་ལོ། ཆུ་ཚོད་ལབ་ན་ང་ཚོ་དུས་ཚོད་ལྟ་ཡ་དེ་ར། དུས་ཚོད་ག་ཚོད་རེད་ཤག་ཆུ་ཚོད་2པ་3པ་ག་ཚོད་རེད་ཤག་ལྟ་ཡ་དེ་ལ་ང་ཚོ་ཆུ་ཚོད་ལབ་གི་ར། དྲིལ་བརྡ་ལབ་ན་དེ་ལ་ང་ཚོ་ཆུ་ཚོད་ཀྱི་སྐད་གྲག་ཡ་དེ་ལ་དྲིལ་བརྡ་ལབ་གི་ར། དཔེར་ན་ཆུ་ཚོད་3པ་ལ་ང་དྲིལ་བརྡ་གྲག་ཡ་ཟེར་ན་ཆུ་ཚོད་3པ་ཐིག་སླེབས་པ་དང་ཏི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 ་ལབ་ནས་སྐད་རྒྱག་གི་ར། ཨ་ནི་ང་ཚོ་ཕོན་དེ་འདྲའི་ཁ་པར་དེ་འདྲའི་ནང་ལོགས་ཡིན་ན་ང་ཚོ་སོ་སོ་དགོས་གཞས་དེ་འདྲ་སྒྲིག་ཡ་རེད། གཞན་པ་མ་ཡིན་པ་དེ་འདྲའི་ཨ་ལམ་དེ་འདྲ་སྒྲིག་ཡ་ར། མིའུ་ཟིག་དེ་འདྲའི། ཧ་གོ་སོང་། ཡ་ཡ་ཡ། ཨ་ནི་ཉིན་ཞིག་སྦྱིན་བདག་ཞིག་གིས་གཡོག་པོར་འདི་ལྟར་གཤེ་གཤེ་བཏང་། ཉིན་ཞིག་ཟེར་ན་one day ཟེར་གི་ར། ཉི་མ་གཅིག་ལ་ཟེར་ར། སྦྱིན་བདག་ཟེར་ན་དཔེར་ན་ནང་གི་ཏིས་དཔལ་འབྱོར་ཡག་པོ་ཡོད་མཁན་རྒྱུ་ཆེན་པོ་དེ་ཚོ་ག་རེ་བྱེད་ཀྱི་རེད། ནང་ལ་ལས་ཀ་སོ་སོ་མ་ལས་པ་བྱས་མི་གཞན་པ་ལས་ཀ་ལས་མཁན་གླས་ནས་པེ་ཤ་སྤྲད་མཁན་ཟེར་གི་རེད། དཔེར་ན་ང་ལས་ཀ་བྱེད་ཐུབ་ཀྱི་མི་འདུག་ཁྱེད་རང་ངའི་ནང་ལོགས་ལ་གཙང་མ་བཟོ་ཤོག་ཁ་ལག་བཟོ་ཤོག་གོས་ལོག་དེ་ཚོ་འཁྲུ་ཤོག་ཟེར་ནས་ལས་ཀ་བཟོ་མཁན་དེ་འདྲ་མི་དེ་ཚོ་པེ་ཤ་སྤྲད་ནས་ལས་ཀ་ལས་མཁན་ཡོང་བཅུག་གི་རེད། ཡོང་བཅུག་གི་རེད། དེ་ཚོ་གླ་བསྡད་མཁན་དེ་ཚོ་ལ་ག་ལབ་རེད། སྦྱིན་བདག་ལབ་གི་ར། མི་ཁྲིད་མཁན་དེ་ལ། ནང་གི་བདག་པོ་དེ་ལ། དེ་ལ་སྦྱིན་བདག་ཟེར་གི་ར། ཨ་ནི་ལས་ཀ་ལས་བསྡད་མཁན་དེ་ལ་ག་ལབ་རེད། གཡོག་པོ་ཟེར་གི་ར། གཡོག་པོ་དང་སྦྱིན་བདག་སྦྱིན་བདག་གིས་ཁྱོད་རང་གི་ལས་ཀ་འདི་འདྲས་བྱེད་ཤོག་འདི་འདྲས་འདི་འདྲས་བྱེད་དུས་ངས་ཁྱོད་རང་ལ་ཟླ་བ་ལ་པེ་ཤ་འདི་འདྲས་སྤྲད་ཀྱི་ཡིན་ལབ་ཡིན། དེ་ལ་ས་ག་ལབ་རེད། སྦྱིན་བདག་ལབ་གི་ར། ང་ལས་ཀ་འདི་བྱེད་ཡིན། ང་ཟླ་བ་ལ་པེ་ཤ་འདི་འདྲས་འཁྱེར་ཤོག་ལབ་མཁན་དེ་སུ་རེད་ཟེར་ན་གཡོག་པོ་ལབ་གི་ར། ཧ་གོ་སོང་། ཡ་ཡ། ད་སྦྱིན་བདག་གིས་གཡོག་པོར་འདི་ལྟར་གཤེ་གཤེ་བཏང་། གཤེ་གཤེ་གཏོང་ཟེར་ན་བཀའ་བཀྱོན་གཏོང་བ་ར། ཚོགས་ཐོག་སྤྲད་པ། བཀའ་བཀྱོན་གཏོང་བ། དཔེར་ན་ཁྱེད་རང་ལས་ཀ་ཏིས་ནོར་འཁྲུལ་འདྲ་བོ་བྱས་ན་པཱ་ལགས་ཨ་མ་དེ་ཚོ་ག་རེ་བྱེད་ལབ། དེ་འདྲས་མ་བྱེད། དེ་འདྲས་བྱེད། དེ་འདྲས་བཟོ་དགོས་རེད་ལབ་ནས་ང་ཚོ་ལ་ཚིག་མོ་ལབ་གི་འདུག་དེ་ཚོ་ལ་གཤེ་གཤེ་བཏང་བ་ཟེར་གི་ར། གཤེ་གཤེ་གཏོང་བ། དཔེར་ན། ཁྱེད་རང་ལས་ཀ་འདྲ་བོ་བྱེད་དེ་ཡིན་ན་ཅི་ཅི་ཅི་ཟེར་མོ་རྙོག་དྲ་མང་པོ་བཤད་ཀྱི་འདུག་ན་དེ་ཚོ་ག་ལབ་རེད། གཤེ་གཤེ་གཏོང་བ་ཟེར་ར། དཔེར་ན། ཁྱེད་རང་ལས་ཀ་འདྲ་བོ་ལས་ཀ་བཏང་ནོར་ཡོད་ན། པཱ་ལགས་ཨ་མ་ལགས་ཀྱིས་ཚོགས་ཐོག་སྤྲད་ཀྱི་རེད། བཀའ་བཀྱོན་སྤྲད་ཀྱི་རེད། དེ་ལ་ག་ལབ་རེད། གཤེ་གཤེ་གཏོང་བ་ཟེར་ར། གཤེ་གཤེ་གཏོང་བ་ལབ་ན་ཧ་གོ་སོང་ད། སོ་སོ་ལས་ཀ་ནོར་འཁྲུལ་འདྲ་བོ་བྱས་ན་འགྲིག་མེད་ན་པཱ་ལགས་ཨ་མ་ལགས་ཀྱིས་ཁྱེད་རང་དེ་ལས་ཀ་ནོར་འཁྲུལ་འགྲོ་འགྲིག་མི་འདུག་འདི་རེད་འདི་རེད་བཟོ་དགོས་རེད་ཟེར་ནས་ང་ཚོ་ཚོས་ལམ་སྟོན་བཟོ་ན་ཟེར་ན་འགྲིག་རེད། བཀའ་བཀྱོན་གཏོང་ཟེར་ན་འགྲིག་རེད། ཚོགས་ཐོག་སྤྲད་ཟེར་ན་འགྲིག་ར། གཤེ་གཤེ་བཏང་། ཧ་གོ་སོང་། ཡ་ཡ་ཡ། ཨ་ནི་ཁྱེད་ཀྱིས་དེ་རིང་དུས་ཚོད་ཏག་ཏག་ལ་ང་ཡར་ལངས་མེད་ཙང་ང་ལས་ཀ་རྗེས་ལུས་ཐེབས་སོང་། ཨ་ནི་སྦྱིན་བདག་དེ་གི་གཡོག་པོ་དེ་ལ་ག་ལབ་རེད་ཟེར། སྦྱིན་བདག་ལབ་ན་ཧ་གོ་སོང་ཨ་ཁྱོད་ཚོ། སྦྱིན་བདག་ སྦྱིན་བདག་སྦྱིན་བདག་ལབ་ན་ནང་གི། ནང་གི་སྦྱིན་བདག་ར། ནང་གི་སྦྱིན་བདག་དེ་སོ་སོའི་ལས་ཀ་ཚང་མ་ལས་སྙིང་མ་བྲོ་ན་མི་གཞན་པ་ཅིག་ལས་ཀ་ལས་སྙིང་ཁོ་གི་ཁྲིད་སླེབས་ཀྱི་རེད། ཁྱོད་རང་ང་ཚོ་ནང་ལ་གད་རྒྱག་ཤོག་ཟེར་ར། ཁ་ལག་བཟོ་ཤོག་ཟེར། ཆུ་དེ་ཚོ་ཡར་ཁྱེར་ནས་ནང་ལ་གཙང་མ་བཟོ་ཤོག་ཟེར་ར། ཧ་གོ་སོང་། ཨོ་དེ་རེད། ཨ་ནི་གཞན་པ་ཅིག་ལ་ང་ཚོ་སྦྱིན་བདག་ལ་ག་ལབ་རེད། སི་པོན་སར་ལབ་ཤེས་རེད། སི་པོན་སར། ཨོ་དེ་སྦྱིན་བདག་ལབ་རེད། ཨ་ནི་ཁྱེད་ཀྱིས་དེ་རིང་དུས་ཚོད་ཏག་ཏག་ལ་ང་ཡར་ལངས་མེད་ཙང་ལས་ཀ་རྗེས་ལུས་ཐེབས་སོང་། གཡོག་པོ་ཁྱོད་རང་གིས་ང་མདང་དགོང་དགོང་དག་དུས་ཚོད་དེ་ཡག་པོ་སྒྲིག་མི་འདུག་ཨ་ཟེར་ར། ཆུ་ཚོད་ཀྱི་ཁྲིད་ད་ཨ་ལམ་དེ་ཡག་པོ་སྒྲིག་མི་འདུག་ཟེར། བྱས་ཙང་ང་ད་ནངས་ཞོགས་ཀས་ཡར་ལངས་ཏག་ཏག་ལངས་མེད་ཙང་དེ་ལས་ཀ་རྗེས་ལུས་ཐེབས་སོང་ཟེར་ར། ཡར་ལངས་མེད་ཙང་ཟེར་ནས་ང་ཚོ་ཝེ་ཀ་ཨབ་ལབ་ཡོད་ར། Wake up in the morning. ཞོགས་པ་ལ་ཡར་ལངས་ཡ་དེ་ལ་ང་ལངས་མེད་ཙང་ལས་ཀ་རྗེས་ལུས་ཐེབས་སོང་ཟེར་ར། ལས་ཀ་ལ་ལེཊ་ཆགས་སོང་ཟེར། རྗེས་ལུས་ཐེབས་པ་ལ་ཧ་གོ་སོང་། ང་རྗེས་དུས་ཚོད་ཏག་ཏག་ལ་སློབ་གྲྭ་སླེབས་ལས་ཀ་ལ་སླེབས་མ་སོང་ཟེར་ར། དེ་ལ་རྗེས་ལུས་ཐེབས་པ་ཟེར། ཞེས་ལབ་པ་རེད། སྦྱིན་བདག་དེ་གིས་གཡོག་པོ་དེ་དེ་འདྲ་ལབ་པ་རེད། ཨ་ནི་གཡོག་པོ་དེ་ག་ལབ་ཟེར། སྦྱིན་བདག་ལགས། ར། སྦྱིན་བདག་ལགས། ངས་ཆུ་ཚོད་ཀྱི་དྲི་བརྡ་ཏག་ཏག་བསྒྲིགས་པ་ཡིན། ངས་ཆུ་ཚོད་ཀྱི་དྲི་བརྡ་བསྒྲིགས་པ་ཡིན། ངས་མདང་དགོང་དགོང་དག་ཁྱོད་རང་གི་ཆུ་ཚོད་དྲི་བརྡ་དེ་ཨ་ལམ་དེ་བསྒྲིགས་བཞག་ཡོད་ཟེར་ར། ཆུ་ཚོད་ཀྱི་དྲི་བརྡ་བསྒྲིགས་ཡོད། ཞེས་ལན་བརྒྱབ་པ་རེད། དེ་འདྲ་བྱས་ནས་ལན་གཡོག་པོ་དེ་གིས་སྦྱིན་བདག་དེ་ལ་ལན་བརྒྱབ་པ་རེད། ཨ་ནི་སྦྱིན་བདག་དེ་གིས་ག་ལབ་སོང་ལྟ་ལོ། སྦྱིན་བདག་གིས། སྦྱིན་བདག་དེས་སྐད་ཆ་བཤད་ཡོད་རེད་ད། ཆུ་ཚོད་ཀྱི་དྲི་བརྡ་དེ་ཐག་རིང་དུ་ཡོད་པས་ངས་གོ་མ་བྱུང་ཟེར། ཁྱོད་རང་གི་ཆུ་ཚོད་དྲི་བརྡ་བསྒྲིགས་ཡོད་ན་ཡང་ཐག་རིང་པོ་ལ་ཤོར་ཤག་ཟེར་ར། ཐག་རིང་པོ་ལ་ཧ་གོ་གི་རེད། Long distance. ཐག་རིང་པོ་ལ་ཤོར་ཤག་ཆུ་ཚོད་ཀྱི་དྲི་བརྡ་བསྒྲིགས་ཡོད་ན་ང་ཨ་མཆོག་གིས་གོ་མ་སོང་ཟེར་ར། ཐག་རིང་པོ་ཤོར་ཡོད་ན་ང་གོ་མ་བྱུང་ཟེར། ཨ་ནི་སྦྱིན་བདག་དེ་ཡང་བསྐྱར་ག་ལབ་སོང་ད། རྗེས་མ་ནས་ཁྱེད་ཀྱི་ཆུ་ཚོད་ཀྱི་དྲི་བརྡ་དེ་ངའི་ཉལ་ཁྲི་གི་འགྲམ་ལ་འཇོག་ཐབས་བྱོས་ཤིག་རྗེས་མ་ནས་ཁྱེད་རང་གི་ཆུ་ཚོད་ཀྱི་དྲི་བརྡ་སྒྲིག་གི་ཡོད་ན་ངའི་ཉལ་ས་ཁོ་རང་ཉལ་ས་ཡོད་རེད། བེཌ། ཉལ་ས་གི་འཁྲིས་འཁྲིས་ཉེ་འགྲམ་ཉེ་འགྲམ་ནེ་རོ་ལ་རོ། ཉེ་འགྲམ་གི་འཁྲིས་འཁྲིས་ཉལ་ས་འགྲམ་ལ་བཞག་ཤོག་ཟེར་ར། མ་གཏོགས་ཐག་རིང་པོ་བཞག་ན་ང་ཆུ་ཚོད་ཀྱི་ཨ་ལམ་ཆུ་ཚོད་ཀྱི་དྲི་བརྡ་དེ་གོ་གི་མི་འདུག་ཟེར། སྦྱིན་བདག་གིས་དེ་འདྲ་བྱས་ནས་ཁོ་ལ་ཚོགས་ཐོག་སྤྲད་སོང་ར། གཤེ་གཤེ་བཏང་སོང་ཨ། ཅེས་ལབ་པ་རེད། ད་དེ་སྒྲུང་དེ་མགོ་ཚོས་སོང་ད་འདི། མགོ་ཚོས། ཡ་ཡ་ཡ། ཨ་ནི་རྗེས་མ་དེ་འགྲོ་ཡི་ད། ཨ་ནི་སང་ཞོགས་ཟེར་ན་སང་ཉིན་ཞོགས་པ་ཟེར་ར། Next morning. Tomorrow's morning. སང་ཉིན་ཞོགས་པ་ཟེར་ར། གཡོག་པོ་དེ་གིས་ལབ་ཡོད་ད། སང་ཉིན་ཞོགས་པ་སྔ་པོ་ཡར་ལངས་ར། གཡོག་ལ་ད། དེ་ནག་པོ་དེ་ག་ཅི་ནས་ཕ་ཡི་ལ་ཤར། ག་རེ་འདི་ནག་པོ་དེ་ལ་ཡིན་པས། ཡ་ཡ། དེ་ཁོ་རང་ནང་འཇུག་བྲིས་ཡིན་ས་ར། དེ་ཅི་ནས་ནག་པོ་ཤར། ཨི་རེ་ཟར་འདྲ་བོ་རེད། ཧ་གོ་སོང་། ཡ་ཡ། ཨ་ནི་སང་ཞོགས་གཡོག་པོ་དེ་གིས་ལབ་པ་རེད་ད། དེ་རིང་སྦྱིན་བདག་རང་ཆུ་ཚོད་ཏག་ཏག་ལ་ཡར་ལངས་སོང་། དེ་རིང་སྦྱིན་བདག་ཁྱོད་རང་ཆུ་ཚོད་ཏག་ཏག་ལ་ཡར་ལངས་སོང་བ་ཟེར་ར། ཁྱོད་རང་རྗེས་ལུས་ཐེབས་མི་འདུག་བ། དེ་རིང་ཏག་ཏག་ཡར་ལངས་འདུག་བ་ཟེར་ར། དུས་ཚོད་ཏག་ཏག་ལ་ཡར་ལངས་ཤག་ཞེས་ལབ་པར། གཡོག་པོ་དེ་གིས་སྦྱིན་བདག་ཁྱོད་རང་དེ་རིང་ཞོགས་པ་སྔ་པོ་ཏག་ཏག་ཡར་ལངས་འདུག་བ་ལབ་པ་རེད། ཨ་ནི་སྦྱིན་བདག་དེ་གིས་ག་རེ་ལབ་སོང་ལྟ་ཡིན་ད་ལོ། དེ་རིང་ང་དུས་ཚོད་ཏག་ཏག་ལ་མ་ལངས་ཐབས་མེད་རེད། དེ་རིང་ང་ཆུ་ཚོད་ཏག་ཏག་ལ་ཡར་ལངས་ཀྱི་ཐུག་སོང་ཟེར་ར། མ་ལངས་ཐབས་མེད་རེད་ཟེར་ན་ག་རེ་ཟེར་ན། ང་མདང་དགོང་མཚན་ལ་གཉིད་ཡག་པོ་བྱས་ནས་ཁུག་ཐུབ་མ་བྱུང་ཟེར་ར། མཚན་མོ་ང་གཉིད་ཡག་པོ་བྱས་ནས་ཁུག་ཐུབ་མ་སོང་། མདང་དགོང་ང་གཉིད་ཞིབ་པོ་བྱས་ནས་གཉིད་ཡག་པོ་ཁུག་མ་སོང་ཟེར་ར། བྱས་ཙང་ང་ད་ནི་ཞོགས་པ་ཡར་མ་ལངས་ཐབས་མེད་རེད། མ་ལངས་རང་ལངས་རེད་ཟེར་ར། ཧ་གོ་སོང་། ཨ་ནི། ངའི་སྔས་མགོ་དེ་དཔེ་མཁྲེགས་པོ་འདུག་སྔས་མགོ་ལབ་ན་ཧ་གོ་སོང་། ང་ཚོ་གཉིད་ཁུག་རེ་སྔས་མགོ་བཞག་གི་ར། སྔས་མགོ་པི་ལོ། པི་ལོ་ལབ་ར། མཁྲེགས་པོ་ཟེར་ན་ཧར་ཌི། སོཕ་ཊི་མི་འདུག་དཔེ་ཧར་ཌི་འདུག་ཟེར་ར། སྔས་མགོ་དེ་ཚོ་ང་ཚོ་སོཕ་ཊི་དགོས་ར། སོབ་སོབ། མཁྲེགས་པོ་ཡོད་ན་སྔས་མགོ་མཁྲེགས་པོ་ཡོད་ན་གཉིད་ཡག་པོ་ཁུག་མ་ར། ཧ་གོ་སོང་། དཔེ་མཁྲེགས་པོ་འདུག་ཟེར། མཁྲེགས་པོ་ཟེར་ན་ཧར་ཌི་ལབ་ར་ད། ཧ་གོ་སོང་། མཁྲེགས་པོ་འདུག་མཁྲེགས་པོ་ཞེ་དྲག་འདུག་ཅེས་ལབ་པར་གཡོག་པོ་དེ་གིས། ཨ་ནི་གཡོག་པོ་དེ་གིས་ལབ་ཀྱི་རེད་ད། སྦྱིན་བདག་དེ་ག་ལབ་སོང་། མདང་དགོང་ང་གཉིད་ཡག་པོ་ཁུག་མ་སོང་། ཨ་ནི་ཞོགས་པ་སྔ་པོ་ལངས་ཡིན། གང་ཡིན་ཟེར་ན་ངའི་སྔས་མགོ་དེ་དཔེ་མཁྲེགས་པོ་འདུག་ཟེར་ར། སྔས་མགོ་དེ་དཔེ་ཧར་ཌི་འདུག་ཟེར་ར། ཅི་བྱས་ན་ཟེར། གཡོག་པོ་དེ་ལབ་ཡོད་རེད་ད། ཅི་བྱས་ན། དྲི་བརྡ་ཅན་གྱི་ཆུ་ཚོད་དེ་རེད། ཁྱོད་རང་སྔས་མགོ་མཁྲེགས་པོ་ཡོད་དེ་གང་རེད་ཟེར་ན། དྲི་བརྡ་ཆུ་ཚོད་ཡིན་གྱི་རེད་ཟེར་ར། གང་ཡིན་ཟེར་ན། ངས་སྦྱིན་བདག་རང་གིས་དེའི་དྲི་བརྡ་ཡག་པོ་གོ་ཆེད་སྔས་མགོ་ནང་བཅུག་པ་ཡིན། སྦྱིན་བདག་ཁྱོད་རང་གིས་ཁ་སང་སྔས་མ་ང་ལ་ལབ་སོང་ཨ། ཆུ་ཚོད་དེ་ངའི་སྔས་མགོ་ང་ཉལ་ས་འགྲམ་ལ་འཁྲིས་ལ་བཞག་ཤོག་ལབ་གི་འདུག་ཟེར་ར། བྱས་ཙང་ངས་ཁྱོད་རང་གི་མགོ་སྔས་མགོ་ཡོད་ར། སྔས་མགོ་ནང་ལོགས་ལ་ཨ་ལམ་ཡིན་རྒྱུ་ཆུ་ཚོད་དེ་ནང་ལོགས་ལ་བཅུག་པ་ཡིན། ནང་ལོགས་བཞག་པ་ཡིན་ཟེར་ར། མགོ་སྔས་ནང་ལོགས་ལ། ཆུ་ཚོད་དེ་བཞག་པ་ཡིན། ཞེས་ལབ། གཞི་བདག་རླུང་ལངས་ཡང་ཅི་བྱེད་འདི་བྱེད་མ་བྱུང་ངོ་། གཞི་བདག་དེ་ཁོང་ཁྲོ་ཟ་བ་རེད་ཟེར་ར། རླུང་ལངས་པ་ལབ་ན་ཁོང་ཁྲོ་ཟ་བ། ཨེང་གྷི་རི། ཧ་གོ་སོང་། གཞི་བདག་ལབ་ན་སི་པོན་སར་ལབ་ཡོད་ར་ནང་ལོགས་ལ། ཁོ་རང་མི་ག་རེ་ཁྱོད་རང་ལས་ཀ་ལས་ང་ས་ལས་ཀ་ལས་ཀ་ཤོག་ཟེར་ལབ་དེ་ཉིན་མི་ཞིག་འདུག་ཨེ། ཁྱོད་རང་ལས་ཀ་ལས་ཀ་ཤོག་ལས་ཀ་འདི་འདྲ་འདི་འདྲ་ལས་དགོས་རེད། དེ་རིང་ཁྱོད་རང་ཟླ་བ་ལ་པེ་ཤ་འདི་འདྲ་འདི་འདྲ་སྤྲད་དགོས་ཟེར་དེ་ཉིན་དེ་ལ་གཞི་བདག་ལབ་གི་ར། ནི་ལས་ཀ་ལས་མཁན་དེ་ལ་གཡོག་པོ་ར། ཅི་བྱེད་འདི་བྱེད་མེད་པ་ཟེར་ན་ཁོ་nothing to say། ཁོ་ག་རེ་གཞི་བདག་དེ་སྐད་ཆ་གང་ཡང་བཤད་མེད་པ་ཆགས་པ་རེད་ཟེར་ར། ཨ་ནི་རླུང་ལངས་ཟེར་ན་སྤྲོ་ལངས་པ། ཁོང་ཁྲོ་ལངས་པ། ཨེང་གྷི་རི་ར། ཕིའུ་རི་ཡས། སྤྲོ་ལངས་པ་རེད། སྤྲོ་ལངས་ན་ཡང་ཁོ་སྐད་ཆ་ག་བཤད་ཡ་རག་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་ག་རེ་ལབ་པ་རེད། ཁྱོད་རང་ཆུ་ཚོད་དེ་ཐག་རིང་པོ་ཨ་ལང་སྒྲིག་སྦྱོར་དེ་བཞག་ན་ང་གོ་གི་མི་འདུག་ཁྱོད་རང་ངའི་ཉལ་ས་ཉེ་འགྲམ་ལ་བཞག་ཤོག་ལབ་སོང་ར། ཉལ་ས་འཁྲིས་ལ་བཞག་ཤོག་ཟེར་ཆུ་ཚོད་དེ། ཨ་ནི་གཡོག་པོ་དེ་ག་བྱས་སོང་། ཆུ་ཚོད་དེ་ཁོ་རང་གཞི་བདག་གི་མགོ་སྔའི་ནང་ལོགས་བླུགས་བཞག་སོང་ར། ཨ་ནི་མགོ་སྔའི་མཁྲེགས་པོ་ཆགས་ཀྱི་ར། ཆུ་ཚོད་བླུགས་བཞག་ན་ཆུ་ཚོད་དཔེ་མཁྲེགས་པོ་ཡོད་ར། ཨ་ནི་གཞི་བདག་ཆ་ནས་གཡུག་དགོས་ཡ་མ། ད་སྒྲུང་དེ་འགོ་ཚུགས་སོང་། སྒྲུང་དེ་ཏིས་འགོ་ཚུགས་སོང་། ཁྱོད་ཚོ་ཡང་བསྐྱར་ཡང་བསྐྱར་ཐེངས་མ་ཁ་ཤས་ཀློག་ལོ། ཧོ་ཡ། ཡང་བསྐྱར་ཀློག་འགོ་ཚུགས་མ་སོང་ན་ང་ལ་ཟུར་ལ་སྐད་ཆ་དྲིས་ཤོག་ལོ། ཨ་ནི་ངས་མགོ་ནས་སྐད་ཆ་དྲིས་ཤོག་དང་འགྲེལ་བཤད་རྒྱག་གོ་ལོ། ཡ་ཡ། ཨ་ནི་ངས་ཚིག་ཁ་ཤས་ཡིན་འགྲེལ་བཤད་རྒྱག་ཡིན་ད་ལོ། ད་ལྟ། ད་ལྟ་ང་ཚོ་སྒྲུང་ཅན་སྒྲུང་དེ་ནང་ལ་ཚིག་གལ་ཆེན་པོ་འདྲ་བོ་ཁ་ཤས་མར་ལེན་དགོས་ར། ཨ་ནི་རྗེས་ལུས་ཐེབས་པ་ཟེར་ན་ག་ལ་ཟེར་ན་ལེཊ་ཆགས་པ། དཔེར་ན་ཁྱོད་རང་ཆུ་ཚོད་སློབ་གྲྭ་7་པ་ལ་འགྲོ་གི་ཡོད་ན་ཁྱོད་རང་7་དང་སྐར་མ་15་འགྲོ་ད་ཁྱོད་རང་སློབ་གྲྭ་ནང་རྗེས་ལུས་ཐེབས་ཚར་རེད་པས། རྗེས་ལུས་ཐེབས་ཚར་ར། ལེཊ་ཆགས་ཚར་རེད། དཔེར་ན་ཁྱོད་རང་སློབ་གྲྭ་ཆུ་ཚོད་9་ལ་ཚུགས་ཡོད་ན་ཁྱོད་རང་9་དང་ཕྱེད་ཀ་ལ་སློབ་གྲྭ་ནང་སླེབས་པ་ཡིན་ན་ཁྱོད་རང་སློབ་གྲྭ་ནང་རྗེས་ལུས་ཐེབས་ཚར་རེད། ཁྱོད་རང་ལེཊ་ཆགས་ཚར་ར། ཧ་གོ་སོང་། རྗེས་ལུས་ཐེབས་པ། ང་ད་ནངས་ཞོགས་པ་གཉིད་མང་པོ་ཁུག་པས་སློབ་གྲྭ་ལ་རྗེས་ལུས་ཐེབས་སོང་ལབ་ཡོད་རེད། ཧོ། དེ་འདྲ་ལབ་ཡོད་རེད་ད་ལོ། རྗེས་ལུས་ཐེབས་པ་ལབ་ན་དེ་རེད། ཨ་ནི་དག་ཆ་ག་འདྲ་བྲིས་དགོས་འདུག་ར་ཇ་བཏགས་རྒྱ་འགྲེང་བུ་རྗེ་ས་རྗེས། ལ་ཞབས་ཀྱུ་ལུ། ཐ་འགྲེང་བུ་ཐེ་བ་ས་ཐེབས། རྗེས་ལུས་ཐེབས་པ་ཟེར་ར། ཨ་ནི་རླུང་ལངས་པ་ཟེར་ན་ར་བཏགས་རླ་ཞབས་ཀྱུ་རླ་ང་རླུང་། ལ་ང་ས་ལངས་པ། རླུང་ལངས་པ་ཟེར་ན་ཁོང་ཁྲོ་ཟ་བ། Angry. He get angry. ར། རླུང་ལངས་པ་ལབ་ན་ཁོང་ཁྲོ་ཟ་བ། ཨ་ནི་མཁྲེགས་པོ་ལབ་ན་ཧར་ཌ། དཔེར་ན་ང་ཚོ་རྡོ་ཡོད་རེད། རྡོ། རོག། སི་ཊོན། ཧ་གོ་ཡ། རྡོ་རྡོ་རྡོ། ཧོ། རྡོ་ལབ་ན་ཧ་གོ་ས་རེད། ཧ་གོ་ཡོད། རོག། ROCK རོག། ཨིས་ཀོ་ཨ། ད་ངས་ཁྱོད་ཚོ་དཔེ་ཞིག་བསྟན་གོ། རོག་ལབ་ན། ཧ་གོ་སོང་དེ། འདི་ཚོ་ལ་ང་ཚོ་བོད་པའི་ཐོག་ལ་ག་ལབ་རེད། ར་ད་བཏགས་རྡ་ན་རོ་རྡོ། རྡོ་ལབ་ར། ས་རྡོ་ལྕགས། རྡོ་ལབ་ན་ཧ་གོ་ས་རེད། འདི་ཚོ་མཁྲེགས་པོ་ཡོད་རེད། མཁྲེགས་པོ་ཡོད་ར་ཁོང་ཚོ། རྡོ་བྱས། ཨ་ནི། IRON རེད་དྲན་སོང་། ཨའི་རོན་ལབ་ན་འདི་ལྕགས། ཧ་གོ་སོང་། འདི་ཚོ་ལྕགས་རེད་འདུག་ར། ཧ་གོ་སོང་། ལྕགས་དེ་ཚོ་མཁྲེགས་པོ་ཡོད་ར། ད་མཁྲེགས་པོ་ལབ་ན་ཧ་གོ་སོང་། མཁྲེགས་པོ་ལབ་ན་དཔེ་མཁྲེགས་པོ། ཧར་ཌ། ལྕགས། ཨ་ནི་རྡོ། ཨའི་རོན་ཡོད་ར། སི་ཊོན། རོག། དེ་ཚོ་མཁྲེགས་པོ་ཡོད་རེད། ཨ་ནི་ང་ཚོ་མགོ་སྔས་ཡོད་རེད། མགོ་སྔས་སྔས་མགོ། པི་ལོ། དེ་ཚོ་དཔེ་སོབ་སོབ་ཡོད་ར། སོབ་ཊ། དེ་རེད། མཁྲེགས་པོ། མཁྲེགས་པོ་ལབ་ན་ཧ་གོ་སོང་། ཧ་གོ་སོང་། རྡོ་དེ་ཚོ་དཔེ་མཁྲེགས་པོ་ཡོད་རེད། གྱང་གི་རྩིག་པ་དེ་ཚོ་མཁྲེགས་པོ་ཡོད་རེད་ཟེར་ར། ཡ་ཡ་ད་ག་རང་། ཨ་ནི། ད་ར་བཏགས་དྲ་གི་གུ་དྲི་ལ་དྲིལ། བ་ར་བཏགས་བྲ་ད་བརྡ། དྲིལ་བརྡ་ལབ་ན་ཨ་ལམ། ར། དཔེར་ན་ང་ཚོ་ཁ་པར་ནང་ལོགས་ལ་ཆུ་ཚོད་སྒྲིག་ན་དྲིལ་བརྡ། ཁ་པར་ནང་ལོགས་ཆུ་ཚོད་3་པ་ལ་དྲིལ་བརྡ་གྲགས་སོང་ཟེར་ར། ཨ་ལམ་སྒྲིག་གི་དྲིལ་བརྡ། ཧ་གོ་སོང་། དཔེར་ན་ཁྱོད་ཚོ་སློབ་གྲྭ་ཡར་ཚོགས་རེད་ལ་ཏིང་ཏིང་ཏིང་ལབ་ན་སློབ་གྲྭ་ལ་དྲིལ་བརྡ་གཏོང་ཡ་ཡོད་རེད། དེ་ནས་སློབ་གྲྭ་བར་གསེང་བྷི་རེག་བཞག་ཡོད་རེད། བར་གསེང་། སློབ་གྲྭའི་ནང་ལོགས་ལ། སྐར་མ་10་15་ཟེར་ང་ཚོ་སློབ་ཚན་མ་ཚོགས་ནས་རྩེད་མོ་རྩེ་མ་རྔན་པ་འདྲ་བོ་ཟ་ཡ་དེ་ཚོ་ཡོད་རེད། དེ་ལ་ག་ལབ་རེད། དེ་སྐབས་སུ་ང་ཚོ་སྐད་ཞིག་གྲག་གི་འདུག་སྐད་རྟགས་དེ་ལ་ག་ལབ་རེད། དྲིལ་བརྡ་གྲགས་པ་ཟེར་ར། བར་གསེང་གི་དྲིལ་བརྡ། སློབ་གྲྭ་མར་བྲོས་ཡོད་རེད། ཧོ། དེ་ལ་ག་ལབ་རེད། དྲིལ་བརྡ་གྲགས་པ་ཟེར། ཧོ། SCHOOL། དེ་མཐོང་སོང་། དཔེར་ན་ང་ཚོ་སློབ་གྲྭ་ཚོགས་རེད། སློབ་གྲྭ་ནང་ལོགས་ལ་སློབ་གྲྭ་མར་བྲོས་ཀྱི་ཡིན་ན་ཡར་ཚོགས་ཀྱི་ཡིན་ན་དྲིལ་བརྡ་གྲག་གི་ར། ཧོ། དྲིལ་བུ་ལབ་ན་འདི་ལ་ད་ར་བཏགས་དྲ་གི་གུ་དྲི་ལ་དྲིལ། བ་ཞབས་ཀྱུ་བུ། དྲིལ་བུ་ལབ་གི་ར། ཨ་ནི་སློབ་གྲྭ་ཡར་ཚོགས་ཀྱི་ཡིན་ན་འདི་གདོང་སོང་ན་ག་རེ་བྱས་ནས་སྤུ་གུ་དེ་ཚོ་ཚང་མ་བལྟས་ད། བེག་འཇོ་ལ་ཁྱེར་ནས་སློབ་གྲྭ་ཡར་ཚོགས་ཀྱི་ར། ཨ་ནི། སློབ་ཁྲིད་ཀྱི་དྲི་རྟགས་དེ་སྙན་པོ་ཡོད་རེད། ཞོགས་པ་ཡར་ཚུགས་རེད་ལ་སྙན་པོ་ཡོད་མ་རེད་ར། གང་ཡིན་ཟེར་ན་འགོ་ཚུགས་ཚང་མ་ནི་དགོང་དག་མར་ཁྲིད་རེད་སྙན་པོ་ཡོད་རེད། དཔེ་སྙན་པོ་ཡོད་ར། སློབ་གྲྭ་ཁྲིད་ཚར་ནང་ལ་ཕར་འགྲོ་ཚར་རྩེད་མོ་རྩེ་ཆོག་ར། རྒན་ལགས། ལ་ད། ངའི་སློབ་གྲྭ་ལ་ཡོད་མ་རེད། ཨ་ནི་ཁྱོད་ཚོ་སློབ་གྲྭ་ལ་ག་རེ་ཡོད་རེད། གཞས། གཞས་རེད། ད་གཞས་གཅིག་པ་གཅིག་རྐྱང་ཡིན་ན་ཡར་ཚུགས་པའི་སྐབས་སུ་གཞས་དེ་དཔེ་སྙན་པོ་ཡོད་མ་རེད་ར། མར་ཁྲིད་སྐབས་སུ་གཞས་དེ་ད་ག་རང་བཏང་སོང་ན་དཔེ་སྙན་པོ་ཡོད་རེད། གང་ཡིན་ཟེར་ན་འཛིན་གྲྭ་ཚོགས་དགོས་མ་རེད་ར། སོ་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 རང་རེད། ག་རེ་ནང་ལ་ཕར་འགྲོ་ཆོག་རེད། ཧ་གོ་སོང་། ཡ་ཡ་ཡ། ད་ག་རང་རེད། ཨ་ནི་སྦྱིན་བདག་ལབ་ན་ཧ་གོ་སོང་། སྦྱིན་བདག་ལབ་ན་སི་པོན་སར། དཔེར་ན་ང་ཚོ་བོད་པ་མང་པོ་ཞིག་ག་རེ་ཟེར་ན་ཕྱི་རྒྱལ་ནས་སྦྱིན་བདག་རག་གི་རེད། སྦྱིན་བདག་རག་གི་ཡོད་རེད། སྦྱིན་བདག་ཟེར་ན་ང་ཚོ་ལ་དེ་ཁོ་ཚོ་ག་རེ་བྱེད་ཟེར་ན་ང་ཚོ་ལ་པེ་ཤག་བསྐུར་གི་རེད་ར། ལོ་གཅིག་ལ་ཐེངས་མ་གཉིས་གསུམ་དེ་འདྲས་བསྐུར་གི་ཡོད་རེད། ཨ་ནི་ད་ལྟ་འདི་སྐབས་སུ་ང་ཚོ་སྒྲུང་ནང་ལ་སྦྱིན་བདག་ཟེར་དེ་ག་རེ་རེད་ཟེར་ན་མི་ཚང་གཅིག་རྒྱུ་ཕྱུག་པོ་རེད་ད། རིཆ་མེན་ར། རྒྱུ་ཕྱུག་པོ། ཨ་ནི་ཁོ་གི་ལས་ཀ་ཚང་མ་ཁོ་རང་ལས་སྙིང་བྲོ་གི་ཡོད་མ་རེད། ཨ་ནི་མི་གཅིག་ཁྱོད་རང་ང་སར་ལས་ཀ་ཤོག་གད་རྒྱག་གཙང་མ་བཟོ། ཁ་ལག་བཟོ། གོས་ལོག་དེ་ཚོ་འཁྲུད། དེ་འདྲས་བྱས་ཏེ་ངས་ཁྱོད་རང་ཟླ་བ་གཅིག་ལ་པེ་ཤག་འདི་འདྲས་འདི་འདྲས་སྤྲད་ཀྱི་ཡིན། དེ་ཟེར་མཁན་དེ་སུ་རེད། སྦྱིན་བདག་ར། ལས་ཀ་ལས་མཁན་དེ་སུ་རེད། གཡོག་པོ་རེད་ར། སྦྱིན་བདག་དང་གཡོག་པོ་ཟེར་ར། སྦྱིན་བདག་གཡོག་པོ་ར། ཨ་ནི་གཤེ་གཤེ་གཏོང་བ་ལབ་ན་ཧ་གོ་སོང་། ད་གིན་ངས་འགྲེལ་བཤད་རྒྱག་སོང་ཨ། ཧ་གོ་སོང་། ཁྱོད་རང་ལས་ཀ་ལས་སྟངས་འདྲ་བོ་ཅིག་འགྲིག་མེད་ན། དཔེར་ན་ཁྱོད་རང་གི་ནང་ལ་ཅ་ལག་རྩ་ཆེན་པོ་འདྲ་བོ་ཅིག་འཕྲོ་བརླག་བཏང་བཞག་ན་པཱ་ལགས་ཨ་མ་ལགས་ས་ནས་བཀའ་བཀྱོན་རག་གི་རེད། གཤེ་གཤེ་བཏང་གི་རེད། ཁྱོད་རང་ཅིག་ཅིག་བཟོ། ད་ནི་གི་ནས་དེ་འདྲས་མ་བྱས་ན་ཏག་ཏག་རེད། ཅིག་ཅིག་ཅིག་མང་པོ་ལབ་གི་ར། དེ་ཚོ་ག་ལ་རེད། གཤེ་གཤེ་གཏོང་བ་ར། གཤེ་གཤེ་གཏོང་བ་ར། ཡ་ཡ། ཨ་ནི་དྲི་བ་དྲིས་ལན་དེ་ངས་འགྲེལ་བཤད་ཆུང་ཆུང་རྒྱག་ཡིན་ད་ལོ། དེ་ནི་ང་ཚོ་བཞག་དགོས་ར། དུས་ཚོད་ར་ཡི་འགྲོ་ཚར་ཤག་ད། ཁ་སང་སྐར་མ་45་མ་གཏོགས་ཡོད་མ་རེད། སྐར་མ་ག་ཚོད་འགྲོ་ཤག་ཆུ་ཚོད་1་དང་སྐར་མ་16་འགྲོ་འདུག་ར། ཡ་ཡ། ཨ་ནི། དྲི་བ་དྲིས་ལན་ཟེར་ར། དྲི་བ་དེ་ཚོ་ལན་ང་ཚོ་གང་ཅི་རྒྱག་ཟེར་གོང་ལ་སྒྲུང་དེ་རེད་ད་ལོ། སྦྱིན་བདག་ལས་ཀ་རྗེས་ལུས་ཐེབས་དོན་ཅི་ཡིན་ནོ་ཟེར། སྦྱིན་བདག་དེ་ལས་ཀ་འགྲོ་ཡ་ལ་རྗེས་ལུས་ཐེབས་སོང་ཟེར། ལེ་ཊི་ཆགས་སོང་ཟེར། ག་རེ་བྱས་ནས་ཆགས་པ་རེད་ཟེར་ར། གང་ཡིན་ཟེར་ན་ཁོ་ཨ་ལམ་གོ་ཡོད་མ་རེད་ར། ཆུ་ཚོད་ཀྱི་དྲི་རྟགས་དེ་གོ་ཡོད་མ་རེད། ཨ་ནི་གཡོག་པོ་དེ་གི་ཆུ་ཚོད་དྲི་རྟགས་སྒྲིག་ཡས་དང་། ཨ་ནི་སྦྱིན་བདག་དེའི་ནང་ལ་གཡོག་པོ་ཞིག་འདུག་ར། གཡོག་པོ་དེ་གི་ཆུ་ཚོད་ཀྱི་དྲི་རྟགས་སྒྲིག་ཡས་རེད་པས་ཟེར་ར། ཨ་ནི་སྦྱིན་བདག་དེ་གི་རྗེས་མ་ཆུ་ཚོད་གང་དུ་འཇོག་ལབ་པ་རེད། སྦྱིན་བདག་དེ་གི་ཁྱོད་རང་གི་ཆུ་ཚོད་ཐག་རིང་པོ་བཞག་ན་ང་གོ་གི་མི་འདུག་ཨ་ནི་ཁྱོད་རང་ཆུ་ཚོད་དེ་ག་པར་བཞག་ཟེར་བ་རེད་ཟེར་ར། ཁོ་རང་གི་ཉེ་འགྲམ་ཁོ་རང་གི་འཁྲིས་ལ་བཞག་ཟེར་བ་རེད་ཟེར་ར། ཨ་ནི་དྲི་བ་བཞི་པ་དེ་རེད་ད། དེའི་རྗེས་སྦྱིན་བདག་སྔ་པོ་ཡར་ལངས་དོན་ཅི་ཡིན་ནོ། སང་ཉིན་ཞོགས་པ་དེ་སྦྱིན་བདག་ཞོགས་པ་སྔ་པོ་ཞེ་པོ་ཡར་ལངས་ཤག་ཟེར། ག་རེ་བྱས་ནས་ལངས་པ་རེད་ཟེར་ར། ཁྱོད་ཚོ་ལན་རྒྱག་རེད་ད་དེ། གཡོག་པོའི་སྔས་མགོ་ནང་གང་བཅུག་པ་རེད། གཡོག་པོ་དེ་གི་སྔས་མགོ་ནང་ལོགས་ལ་པི་ལོ་ནང་ལོགས་ག་རེ་བླུགས་པ་རེད་ཟེར་ར། ཨ་ནི་ཁྱོད་ཚོ་འགྲེལ་བཤད་རྒྱག་ཡ་རེད། ཡ་ཡ། ཨ་ནི་དེ་ཚོ་ཁྱོད་ཚོ་ཕར་ནང་ལ་ངས་སློབ་ཚན་ཁྲིད་ཚར་བ་ཙམ་མ་ཡིན་པ་ནང་ལ་ཕར་བལྟས་ཚར་ཏིས་ལྟ་ཨ་ལོ། གོ་གོ་ལ་ནི་ཨི་ག་འདྲའི་འདྲ་བོ་རེད་ཤག་ལབ་ནས་བསམ་བློ་བཏང་། ཨ་ནི་རྗེས་ལ་ཁྱོད་ཚོ་གོ་གོ་ལ་ནི་ཨི་ཨ་ལས་རའུན་ཌི་ཤེབ་དེ་འདྲ་ལབ་གི་རེད། དཔེར་ན་ང་ཚོ་ག་ལབ་གི་རེད། ཧ་ཡང་ཁ་ཆེ་དེ་འདྲ་ཡོད་རེད། དེ་ཚོ་ལ་ལབ་གི་རེད། ཟླུམ་པོ་ལབ་ན་ང་ཚོ་སྤོ་ལོ་དང་བྷ་སི་ཀེ་ཊི་བོལ་ཡོད་ར། དེ་ཚོ་གི་དབྱིབས་དེ་ལ་སྤོ་ལོ་ཟླུམ་པོ་ཟེར་གི་འདུག་ཟེར་ར། དེ་འདྲ་བྱས་ནས་བཞག་ཡ་རེད་ད་ལོ། ཨ་ནི་ངས་སྒྲུང་དེ་བཤད་ནས་སྒྲུང་དེ་ནང་ལ་ང་ཚོ་ག་ལ་སླེབས་སོང་། སྒྲུང་དེ་མར་ཉན་ཚར་བའི་རྗེས་སུ་ལ། མིང་ཚིག་ཁ་ཤས་ཤིག་འདུག་ར། མིང་ཚིག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཙམ་འདུག་ཨ་ནི་དྲི་བ་ག་ཚད་འདུག་དྲི་བ་ལྔ་འདུག་ར། ལས་སླ་བོ་རེད་འདུག་ར། དེ་བཞག་ཡ། ཨ་ནི་དེ་འདྲའི་འདྲ་བོ་བཞག་ད། ད་རེད་རེད།